དོན། དེ་གི་གཅིག་གི་རིག་དངོས་ཀྱི་མཚོན་དོན། སྒྱུ་རྩལ་གྱི་མཚོན་དོན། ནང་དོན་གྱི་མཚོན་དོན། ཆོས་ལུགས་ཀྱི་དད་མོས་ལ་སོགས་པ་ཨ་འདྲ་དེ་ལེགས་བཤད་ཅིག་གི་ཐོག་ལ་འདྲ་མ་འདྲ་མང་པོ་བཤད་ཀྱི་ཡོད་རེད། དེ་འདྲ་ཅིག་རེད། དེ་ང་ཚོ་གི་ལེགས་བཤད་འདི་ཚོ་ཡིན་ན་རྩ་ཆེན་པོ་དེ་འདྲ་དང་མེད་དེ་ཅིག་དེ་ཚོ་རེད་ལ། དཔེ་མ་ཟད་ཁ་སང་དུ་ལྷ་ས་ལ་ལེགས་བཤད་ངོ་ཡ་ཞིག་ཉོ་གི་སྒོར་མོ་10000་དགོས་ཟེར། ངས་ཉོ་གི་ཐུབ་མ་ཐུབ། དེ་ནི་ཁྲིན་ཏུའུ་ལ་གཅིག་ཉོས་པ་དེ་ཟེར་སོ་ཡོད་གི་ཉོ་ལེ་མི་ཤེས་དེ་རེད། ཚོང་པ་ཞིག་ཉོས་དེ་ཟེར། ད་ཁོ་10000་བྱས་ན་ཕལ་ཆེར་ད་18་དགོས་ཟེར་གི་རེད། དེ་འདྲ་ཅིག་འདུག་དེ་ནས་དེ་ལ་དེ་ལེགས་བཤད་ལ་འདྲ་མི་འདྲ་ཁུ་རུ་དེ་འདྲ་ཡོད་ད། དཔེར་ན་འདི་འདྲ་ཡིན་ན་ཡང་ལེགས་བཤད་མི་འདྲ་བ་གཅིག་རེད་ཁུ་རུ། ར་འདྲ་ཚོ་ལས་ཐད་འདྲ་ཚོ་ཁྱེད་རྣམ་པ་གི་གཟིགས་མྱོང་ཡོད་མི་ཤེས། འདྲ་ཚོ་ཁོང་ཕུག་གི་རེད། དེ་འདྲ་ཆགས་ཤེས་ཆོག་ཅིག་ཅན་དེ་འདྲ་ཞིག་རེད། འདྲ་ཚོ་འགྲོ་རྒྱ་ཆོག་ཅིག་ཅན་རེད། འདི་དཔེ་ཆ་འདི་གི་ནང་དོན་འོག་དཔེ་དཀོན་པོ་རེད། ད་འདི་འདིར་རྗེ་གྲུབ་ཆེན་ཐང་སྟོང་རྒྱལ་པོ་གི་མ་ཎི་བཀའ་འབུམ་ཟེར། དེ་ཐང་སྟོང་རྒྱལ་པོ་མ་ཎི་བཀའ་འབུམ་ཟེར་དེ་ད་ཕལ་ཆེར་ལོ་རྒྱུས་ཐོག་ལ་འདི་གཅིག་པོ་མི་ཚེ་ཡོད་ས་མ་རེད་དེ་སོང་། དཔེ་ཆ་དཀོན་པོ་རེད། ཐང་སྟོང་རྒྱལ་པོ་མ་ཎི་བཀའ་འབུམ་ཟེར་རེད། དེ་ལ་ལེགས་བཤད་ཆུང་ཆུང་དེ་ཚོ་རང་རིགས་མི་འདྲ་མཁན་མང་པོ། ལེགས་བཤད་ལ་རིགས་མི་འདྲ་མཁན་མང་པོ་ད་རེད། འདི་འདྲ་ཡིན་ན་འོང་ལེགས་བཤད་འདི་ཁུ་རུ་འདི་གི་གོ་ཆོད་ཀྱི་ཅང་གི་དཔེ་ཆ་ཡིན་མིན་ཅིག་གི་དེ་གི་དཔེ་ཆ་གི་ཅི་ཟེར་གི་རེད། ཨོ་ཁོང་དེ་གི་གོ་ཆོད་ཀྱི་ཡོད་ལེ་བཟོ་རེད། འདི་བཟོ་ནི་ཡིན་ད། འདི་ར་ཕྱིའི་དེ་ནང་ནས་ད་འདི་མགོ་ནས་མི་དཔེར་ན་འབུམ་འདྲ་ཅིག་ཡིན་ན་ད་ཡུམ་ཆེན་མོ་དང་སྟོན་པ་དང་དེ་ཚོ་བཞག་འོང་དེ་བཞག་ནས་མི་བསྟན་པ་སྲུང་བའི་གི་དེ་ནས་རྒྱལ་པོ་ཆེན་པོ་སྡེ་བཞི་དང་ནི་ལྷའི་དབང་པོ་བརྒྱ་བྱིན་དང་དེ་ཚོ་བཞག་རེད། དེ་འདྲ་བཟོ་ནས་བཀོད་ལེ་གི་ལུགས་སྲོལ་ཡོད་ད། ལེགས་བཤད་ཡིན་ན་རེད། དེ་ནས་དཔེར་ན་དཔེ་རིས་ཡིན་ན་རེད། ད་དུང་ཡི་གེ་ཡིག་ཐམ་དེ་ལ་ཡང་མཚན་ལྡན་མང་པོ་སྤྲང་པོ་བཤད་ཀྱི་ཡོད་ད། དཔེ་ཆ་གཏོང་ཟེར་ཡོད་རེད་ན། དཔེ་ཆ་གཏོང་བ་དེ་ང་ཚོས་དཔེར་ན་མཁས་པ་གཅིག་གིས་བསྟན་བཅོས་ཅིག་བརྩམས་འོང་ན། ད་ཁོ་རང་གི་དཔེ་རིས་གཅིག་གི་ཐོག་ལ་བཏུམ། དེ་ནས་དཔེ་ཆ་དེ་ཡ་ད་རྒྱལ་བ་པཎ་ཆེན་ལྟ་བུ་འདྲ་བོ་དང་། ཡང་ན་གཅིག་གི་དཔེར་ན་ཨ་མདོ་མདོ་སྨད་ཀྱི་ཕྱོགས་ཡིན་ན་ཀུན་མཁྱེན་འཇམ་དབྱངས་བཞད་པ་འདྲ་འདྲ་དང་ཤར་སྐལ་ལྡན་རྒྱ་མཚོ་འདྲ་དེ་ཚོ་ཡ་ཕུལ་རེད་ཟེར་དེ་ལ། ཕུལ་ཡོང་དུས་དེ་ན་ནི་དེ་ནས་ཁོང་གིས་ད་དཔེ་ཆ་དེ་གཅིག་ལྟ། ད་དཔེ་ཆ་འདི་དཔེ་མ་སྲིད་ཀྱི་ཡག་པོ་ཅིག་རེད་གི་དྲན་ན་ཁོ་རང་གི་ན་བཟའ་ཅིག་ཡར་གསོལ། ན་བཟའ་གཉིས་བརྩེགས་བཟོ་གསུམ་བརྩེགས་བཟོ་རེད། དེ་འདྲ་བཟོ་དུས་དཔེ་ཆ་དེ་ལ་ན་བཟའ་ལྔ་གསོལ་ཡོད་ན་ད་དཔེ་མ་སྲིད་ཀྱི་དཔེ་ཆ་དེ་རིན་ཐང་ཆེན་པོ་ཅིག་ཡིན་པ་མཚོན་གྱི་འདུག་ན་བཟའ་གཉིས་དང་གསུམ་གསོལ་ན་ད་དེ་འདྲ་ཟེར་དུས་དེ་ལ་འོ་མཚོན་དོན་དེ་འདྲ་ཡོད་ཤེས་གི། དེ་ནས་དེ་གི་ཁ་དོག་ལ་བལྟས་ན་ཡང་དཔེར་ན་ཡང་ནང་གི་གདན་དེ་འདི་ག་འདྲ་ཡིན་ན་དེ་དང་འདྲ་བ་ཅིག་གི། དཔེར་ན་ང་ཚོ་ལ་བོད་གསེར་མ་ཟེར་གྱི་ཡོད་རེད། ས་ཆ་ལ་ལམ་འབྲས་བོད་གསེར་མ། བོད་ནག་མ། བོད་སྔོན་མ་ཟེར་དེ་འདྲ་ཡོད་རེད། དེ་ཚོ་ཚང་མ་དེ་འདི་གི་ན་བཟའ་དེ་གི་མཚོན་མིང་གི་བཏགས་གི་འདུག་ཡིན་པ་དེ་དེ་ནི་བོད་གསེར་མ་ཚོ་ཕལ་ཆེར་ད་ལོ་ཕལ་ཆེར་ལོ་800་སྔོན་ནས་དེ་འདྲ་ཡོད་རེད། དེ་ནི་གི་ལུགས་སྲོལ་དེ་ཡང་སྔ་ས་ནས་ཡོད་ད་ཟེར་རེད། དེ་འདྲ་རེད། དེ་ནི་ཨ་མདོ་ཡང་གླེགས་བམ་མི་འདྲ་བ་གཅིག་རེད། འདི་འདྲ་ཡིན་ན་མང་ཆེ་བ་བོན་པོ་གི་ད་དཔེ་ཆ་རེད་ཡ། དེ་ཨ་འདྲ་བཟོ་ནས་འདི་འདྲ་བཟོ་ཡོད་ད། འདི་ནི་སྒྲོག་བསྐོར་བ་དང་དེ་ཚོ་ཚེམ་པོ་རྒྱབ་ལ་གྲུབ་ཡ་ཡོད་རེད། དེ་ནས་ཨ་འདྲ་ཨ་འདྲ་བཟོ་ནས་ཁ་ཤས། དེ་ཁ་བཤད་སྟངས་ཁ་ཁ་ཁ་བཤད་སྟངས་ཁ་ཁ་རེད། ད་ང་རང་གི་དཔེ་ཆ་བྲི་སྟངས་དང་ཁ་ཁ་རེད། ཨ་འདྲ་བཟོ་དེ་ཁ་ཕར་ཚུར་གཉིས་ཀ་ལ་བྲིས་ཡོད་རེད་ལ། གཅིག་པོ་མགོ་ཡག་དེ་གཅིག་པོ་མིང་བསྟན་ལ་དེ་འདྲ་བྲི་དགོས་རེད་མི་ཚེ་ཡི་གེ་དེ་ཤོད་ལོ། ཨ་འདི་མགོ་བསྟན་ས་གཅིག་ལ་བསྟན་ཡོད་རེད། ལོ་ཐོ་ལེ་ལེ་སོ། དེ་འདི་འདྲ་ཡིན་དུས་ཕལ་ཆེར་འདི་བོན་པོ་ཡིན་པ་དེ་ཧ་གོ་གི། ང་ཚོ་ཡིན་གཉིས་མང་པོ་བཏང་འདི་ད་འདི་བོན་པོ་རེད་དྲན་གྱི། བོན་པོ་གི་ནང་ནས་གི་རིགས་གི་གྲོང་ཆོག་པ་ད་གྲོང་ཆོག་འགྲོ་འདུག་གི་ཞབས་བརྟན་འགྲོ་འདུག་གི་དེ་ཚོ་གི་འདི་ལས་ད་ཁོ་རང་འདི་ཁུར་ཚོ་འདི་ནང་འདོད་མང་པོ་ཡོད་རེད། དེ་འདྲའི་སྟབས་བདེ་གི་རང་བཞིན་གྱི་དེ་འདྲ་འདྲ་བོ་བཟོས་འདུག་དེ་ནི་འདི་ཚོ་འདྲ་ཡིན་ན་ད་འདི་དཔེ་ཆ་ལ་ང་ཚོ་འདི་བཟོ་གི་ཐིག་རྒྱབ་ཟེར། ཐིག་རྒྱབ་ཀྱི་ཟེར་ན་འདི་ནང་ལ་ཚེར་མ་གི་ཁུ་བ་དེ་འདྲ་ཕར་བླུགས་འདི་ཁ་ཐིག་རྒྱབ་ན་ཤོག་གུ་བཞག་ན་དེ་ནི་གཅིག་མ་ཐུབ་ཡོད་ན་དཔེ་ཆ་གི་ཐིག་ཚང་མ་ཡི་གེ་བྲི་ཆོག་ཆོག་ཆོག་རེད། དེ་འདྲ་རེད། དེ་འདྲ་དཔེ་ཆ། འདི་འདྲ་ཡིན་ན་ཁོ་རུ་སྦྱིན་སྲེག་གི་དཔེར་ན་དེ་བླུག་དགོས་ཟེར་ན་སྦྱིན་སྲེག་གི་པད་མ་འདབ་བརྒྱད་དེ་ཚོ་དང་དེ་ནི་དུ་ཕར་ཁུར་འགྲོ་དང་ཁོ་རུ་ཚང་མ་འདབ་བརྒྱད། སྦྱིན་སྲེག་གི་དཀྱིལ་འཁོར་རོ་ལས་ཆོག་ཙམ་མོ་གི་ལས་ལྷ་མོ་གི་ཐོག་ནས་དེ་དཔེ་ཆ་གི་གོ་ཆོད་ཀྱི་ཆེ། ད་འདི་ཚོ་འདྲ་ཡིན་ན་སྔ་སེ་མཁས་པ་ཚོ་གི་དཔེར་ན་ང་རུ་ཚོ་ད་རེས་དཔེ་ཆ་འགའ་རེ་ནང་ཡི་གེ་པ་ནི་སུ་ཞིག་སུ་ཞིག་ཡིན་ཟེར་ཏེ། དེ་ནས་འདི་གི་ཐོག་ལ་རྩོམ་པ་པོ་འདི་ཐོག་ལ་རྩོམ་དེ་རྒྱབ་མ་དྲུང་ཡིག་པ་ལ་ཨ་འདྲ་སྤྲད་གི་དེ་དྲུང་ཡིག་པ་ཚོ་ཤོག་ཐོག་ལ་ཕབ་དགོས་ཟེར་གི། ཕབ་འོང་དུས་དེ་ནས་འདི་གི་ཐོག་ཏུ་སྒར་ནག་ཅིག་གི་ད་གླ་པ་དེ་མི་ཟེར་བྲིས་ཏེ་དེའི་ཐོག་ཐ་ཐེ་བ་ཞིག་བཞག་ན་དེ་ནས་ཡང་བྲིས་འདུག་ཆོག་ནི་རེད། ཡང་ཡ་ར་ཕུར་ཡང་དེ་ནས་ཡི་གེ་བྲིས་མ་ར་ཕུར་དེ་རིགས་ད་འདི་དེ་མོ་ཟེར། འདི་ལ་ཡང་ཅིག་བླ་བྲང་ནང་ནས་བཞག་རྒྱུ་འདྲ་བོ་ཡང་ག་ར་འགྲོ་དུས་ཁུར་རྒྱུ་འདྲ་བོ་ཨེ་འདུག་སྟབས་བདེ་ཆུང་ཆུང་དེ་ཚོ་ག་ན་ཡིན་ན་ཡར་མར་འགྱོ་དུས་ཁུར་རྒྱུ་ཅན་པོ་ད་དེ་དེ་ཡིན་དགོས་གི། ཨ་དེ་འདྲ་རེད། དེ་དག་བཞག་ནས་ཚུན་རེད། ད་འདི་ཅག་ཡང་སྨྱུ་གུ་རེད། སྨྱུག་སྒྲོག་རེད། ད་དེ་ཁོང་རྣམ་པའི་དགོངས་རེད། སྨྱུག་སྒྲོག་གི་རིགས་འདྲ། སྨྱུ་གུ་རིགས་འདྲ། སྨྱུག་ སྨྱུ་གུ་སྒྲོག་ལ་འདྲ་མི་འདྲ་འདུག་དེ་ནས་དཔེ་ཐིག་ལའང་འདྲ་མི་འདྲ། དཔེར་ན་ང་ཚོ་གློག་ཐག་འདི་ལ་ད་མང་ཆེ་བ་འདི་བྱང་ཆུབ་མཆོད་རྟེན་དང་བཙུན་དགོན་པ་ཁྲ་དེ་ཆ་རེད། ད་ཡང་འདི་ལ་ཅིག་འཁོར་ལོ་འདྲ་འདྲ་གཡུང་དྲུང་འདྲ་འདྲ་དེ་གི་ཡི་གེ་འདི་ཚོ་ཨ་ཟེར་རེད། ད་འདི་རིགས་ཀྱི་ཡང་རིགས་འདྲ་མི་འདྲ་མང་པོ་འདུག་དེ་ཚོ་ལ། འོ་དེ་འདྲ་རེད་ལ། ཧ་ལས་པ་ཡག་པོ་ཞིག་ཡི་གེ་དང་འབྲེལ་བ་ཡོད་པའི། ཡི་གེ་དང་འབྲེལ་བ་ཡོད་པའི། ད་དེ་གཞན་དག་ལོ་ཆུང་ཆུང་དེ་ཚོ་ལ་ངོ་སྤྲོད་བྱེད་ཟིན་འདྲ་བོ་ཟེར་དགོས་ནི་ཨེ་རེད།